ཊི་བི་ན་ཚ་འདི་འགོ་ཉེན་ཅན་དང་ཁྱབ་བདེ་བའི་ན་ཚ་ཞིག་ཡིན། ཊི་བི་ན་ཚ་འདི་ཕྲ་སྲིན་Mycobacterium tuberculosis ཟེར་བའི་རྒྱུ་རྐྱེན་ལས་བྱུང་གི་ཡོད། ཊི་བི་ན་ཚ་འདི་འཛམ་གླིང་ཡོངས་ལ་ཉེན་ཁ་ཡོད་པའི་ན་ཚ་ཞིག་ཡིན། འཛམ་གླིང་གི་མི་འབོར་གསུམ་ཆ་གཅིག་ལ་ཊི་བི་ན་ཚ་འགོས་པའམ་ཐད་ཀར་འབྲེལ་བ་བྱུང་ཡོད་སྲིད། མི་སུ་འདྲ་ཞིག་ལ་ཊི་བི་ན་ཚ་དང་འབྲེལ་བ་བྱུང་བའམ་ན་ཚ་ཕོག་སྲིད་པ་ཡིན། ན་ཚ་འདི་མི་གཅིག་ནས་གཅིག་ལ་ཁྱབ་ཀྱི་ཡོད་པས་འགོ་སྟངས་ནི་ཧབ་ཆི་རྒྱག་པའམ་གློ་རྒྱག་པ། སྐད་རྒྱག་པ། ཡང་ན་གཞས་གཏོང་བ་སོགས་བྱེད་པའི་སྐབས་ཁ་ནས་ཁ་ཆུའམ་མཆིལ་མ་ཡང་ན་བེ་སྣབས་ཕྱི་ལ་འཐོར་བའི་བརྒྱུད་ནས་ཁྱབ་ཀྱི་ཡོད། གལ་སྲིད་མི་དེར་མངོན་གསལ་ཅན་གྱི་ཊི་བི་ན་ཚ་ཡོད་པ་ཡིན་ན་ཊི་བིའི་ཕྲ་སྲིན་དེ་དག་ཁ་ཆུའམ་མཆིལ་མའི་ནང་ཡོད། གལ་ཏེ་མི་གཟུགས་པོ་བདེ་ཐང་ཡོད་པ་ཞིག་གིས་ཊི་བིའི་ཕྲ་སྲིན་ཡོད་པའི་མཁའ་རླུང་དེ་དབུགས་ལེན་པ་ཡིན་ན་ཊི་བིའི་ཕྲ་སྲིན་དེ་མི་དེའི་གློ་བའི་ནང་སྡོད་ཀྱི་ཡོད། ཊི་བིའི་ཕྲ་སྲིན་དེ་ཁྲག་གི་བརྒྱུད་ནས་གཟུགས་པོའི་དབང་པོ་གཞན་ལ་ཁྱབ་ཀྱི་ཡོད། དཔེར་ན་པགས་པ་དང་མཁལ་མ། སྒལ་ཚིགས། ཀླད་པ། གཅིན་པའི་མ་ལག་ལ་སོགས་པར་གནོད་སྐྱོན་བྱེད་ཀྱི་རེད། ཊི་བི་ན་ཚ་དེ་མི་སྒེར་སོ་སོའི་ཅ་ལག་དང་གོས་ལོག་ཡང་ན་ལག་པ་བཏང་བ་སོགས་ཀྱིས་ཁྱབ་པའམ་འགོས་ཀྱི་མེད། ན་ཚ་དེ་འགོ་སླ་ཤོས་དང་འགོ་ཉེན་ཆེ་བ་ཡོད་པའི་མི་རྣམས་ནི། ལུས་ཟུངས་མ་ལག་Immune System་ཉམས་པའི་མི། གཉན་ནད་རེག་དུག་HIV AIDS་ན་ཚ་ཡོད་མཁན་ཡང་ན་གཅིན་སྙི་ན་ཚ་Diabetes་ཡོད་མཁན། ཐ་མག་འཐེན་མཁན། རྒན་འཁོགས། ནད་པ་དབང་པོ་གསར་འཛུགས་Organ Transplantation་བྱས་ཡོད་མཁན། ཆང་རག་དང་ཉལ་ཐག་བེད་སྤྱོད་བྱེད་མཁན། ཉེན་ཚབས་ཀྱི་ཆ་རྐྱེན་འཕར་མ་ཞིག་ནི་མངོན་གསལ་ཅན་གྱི་ཊི་བི་ན་བཞིན་པའི་ནད་པ་དང་མཉམ་དུ་ཡང་ཡང་རྒྱུན་རིང་ཐུག་འཕྲད་ཉེ་པོ་བྱེད་པ་བཅས་ཡིན། མངོན་གསལ་ཅན་གྱི་ཊི་བི་Active TB་ན་ཚའི་ཐོག་མའི་ནད་རྟགས་རྣམས་ནི། ཁ་ལག་གི་དང་ག་ཉམས་པ་དང་གཟུགས་པོའི་ལྗིད་ཚད་ཉམས་པ། གློ་རྒྱག་སྐབས་ལུས་པོའི་ནང་ཁྲག་ཐོན་པ། ཚ་བ་ཡང་ཡང་འབར་བ། མཚན་ལ་རྔུལ་ནག་ཐོན་པ། བྲང་ཁོག་ན་ཟུག་གཏོང་བ། དཀའ་ལས་ཁག་པ། ཁྱེད་རང་དང་ཁྱེད་རང་གི་ངོ་ཤེས་པ་སུ་ལའང་ནད་རྟགས་འདི་རྣམས་ཡོད་པ་དང་ཡང་ན་ཁྱེད་རང་ལ་གོང་གསལ་གྱི་ནད་རྟགས་ཡོད་པའི་མི་ཞིག་དང་ཐུག་འཕྲད་བྱུང་ཡོད་ན་ཁྱེད་རང་གི་སྨན་པ་དང་ལྷན་དུ་གྲོས་མོལ་བྱེད་པ་དང་ཉེ་པོར་ཡོད་པའི་སྨན་ཁང་དུ་འགྲོ་རྒྱུ་ཤིན་ཏུ་གལ་ཆེ། ཊི་བི་ན་ཚ་ཡོད་མེད་བརྟག་དཔྱད་བྱེད་ཕྱིར་Mantoux reaction་ཡང་ན་Tuberculin་བརྟག་དཔྱད་ཞེས་པའི་སྟབས་བདེ་བའི་པགས་པའི་ཚོད་ལྟ་ཞིག་བྱེད་ཀྱི་ཡོད། ཊི་བི་ན་ཚ་འགོས་ཡོད་མེད་ཀྱི་བརྟག་དཔྱད་རིམ་པ་མང་པོ་ཡོད་པའི་ནང་བྲང་ཁོག་གློག་པར་དང་ཁྲག་དང་ལུད་པའི་བརྟག་དཔྱད་ལ་སོགས་བེད་སྤྱོད་བྱེད་ཀྱི་ཡོད། ཊི་བི་ནི་བཅོས་ཐབས་ཡོད་པའི་ན་ཚ་ཞིག་ཡིན། ཊི་བི་ན་ཚ་ཡོད་པ་ཐེངས་གཅིག་བརྟག་དཔྱད་ཐུབ་པའི་རྗེས་རིམ་པ་མང་བའི་ངེས་ཅན་གྱི་གཉན་འཇོམས་སྨན་རིགས་Antibiotics་ལ་བརྟེན་ནས་ན་ཚ་བཅོས་ཐུབ་ཀྱི་ཡོད། སྨན་བཅོས་ཀྱི་ཐབས་ལམ་དང་འཆར་གཞི་རྣམས་རང་གི་སྨན་པ་དང་ལྷན་དུ་གྲོས་མོལ་བྱེད་དགོས། ཊི་བི་ན་ཚ་ནས་ཐར་བར་བྱེད་ཆེད་སྨན་བཅོས་གང་མྱུར་འགོ་འཛུགས་བྱེད་དགོས། ཁྱེད་ཀྱིས་སྨན་པའི་བཀོད་མངགས་རྣམས་ངེས་པར་དུ་དོན་རྟོགས་ཐུབ་པ་དང་དྲི་བ་གང་ཡོད་པ་རྣམས་ལ་ལན་གསལ་པོ་ཐོབ་པ་བྱེད་དགོས། ཊི་བི་ན་ཚའི་སྨན་བཅོས་ཀྱི་དུས་ཡུན་ནི་ཟླ་བ་མང་པོ་འགོར་རྒྱུ་ཡིན། བྱས་ཙང་སྨན་བཅོས་རྣམས་མཇུག་སྐྱོང་བཙན་པོ་བྱ་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན། ཁྱེད་རང་ཕྲན་བུ་དྲག་སྐྱེད་བྱུང་སྐབས་སྨན་བཅོས་མཚམས་འཇོག་བྱེད་མི་རུང་། ཁྱེད་ཀྱིས་སྨན་པའི་ལམ་སྟོན་གང་གནང་བ་ལྟར་སྨན་བཅོས་ཀྱི་བརྒྱུད་རིམ་ཆ་ཚང་ངེས་པར་བསྟེན་དགོས། ངོས་སྦྱོར་བྱས་པའི་སྨན་བཅོས་དེ་དེ་བཞིན་དུ་མ་བསྟེན་པ་ཡིན་ན་ཊི་བིའི་ཕྲ་སྲིན་རྣམས་གཉན་འཇོམས་སྨན་རིགས་ཀྱིས་གནོད་མི་ཐུབ་པར་འགྱུར་གྱི་ཡོད། འདིས་ཊི་བི་ན་ཚ་དེ་དྲག་ཤུལ་དང་ཉེན་ཚབས་ཆེ་རུ་བཟོ་བ་དང་སྨན་གྱིས་གནོད་མི་ཐུབ་པའི་ཊི་བི་Drug Resistant Tuberculosis་ཞེས་པའི་གནས་སྟངས་སུ་འགྱུར་གྱི་ཡོད། ན་ཚ་ཁྱབ་སྤེལ་མི་འགྲོ་བའི་སྔོན་འགོག་ཆེད། ཟས་བཅུད་ལྡན་བསྟེན་དགོས་པ་དང་ཆུ་ལ་སོགས་པའི་ཁུ་བ་ཅན་རིགས་གང་མང་འཐུང་དགོས། ནང་མི་ཡོངས་རྫོགས་རྒྱུན་ལྡན་དུ་འཕྲོད་བསྟེན་བརྟག་དཔྱད་བྱེད་དགོས། མི་ཚོགས་འདུ་འཛོམས་ཆེན་པོ་ཡོད་སར་ཡུན་རིང་སྡོད་རྒྱུར་འཛེམ་དགོས། བཟི་སྨན་ཆང་རག་དང་ཐ་མག་སོགས་ལ་འཛེམ་དགོས། གློ་རྒྱག་པའམ་ཧབ་ཆི་རྒྱག་སྐབས་ཁྱེད་ཀྱི་ཁ་དང་སྣ་ཤོག་བུའམ་ལག་པས་ངེས་པར་དུ་འགེབས་དགོས། མ་ཟད་དུས་སྐབས་ནམ་བྱུང་ལ་ཁ་རས་བེད་སྤྱོད་གཏོང་དགོས། ང་ཚོ་ཚང་མས་ཊི་བི་ན་ཚ་ཁྱབ་སྤེལ་འགོག་ཆེད་དུ་སྔོན་འགོག་ཐབས་ལམ་དེ་དག་ལག་ལེན་བསྟར་དགོས།